ང་ཚོའི་ད་གིན་མཚམས་འདི་ནས་མར་བྱས་ན། ཆོས་ཁུངས་བཙུན་པར་བསྟན་པར་བྱ་བའི་ཕྱིར། དེ་ནས་ལམ་སྒྲོན་མཛད་པ་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གི་ཆེ་བ་དང་ལྡན་པའི་མཆོད་པར་བརྗོད་པ་འོ་འདུག་སེ་རེད། དེ་ཡིན་ཙང་དེ་ལ། ཤིང་རྟ་ཆེན་པོ་ཉིད་ལས་ལེགས་བརྒྱུད་པའི། ཟབ་མོའི་ལྟ་བ་རྒྱ་ཆེན་སྤྱོད་པའི་ལམ། མ་ནོར་ཡོངས་སུ་རྫོགས་པའི་གནད་བསྡུས་པའི། གདམས་པའི་མཛོད་འཛིན་མར་མེ་མཛད་ལ་འདུད་ཅེས། 那么我们继续开始讲。那为了显教法的清净，讲授菩提趣论的著作者阿底峡尊者的功德，能从二大善逝善传来，深见广行二种道，遍摄圆满无错谬，敬礼教藏阿底峡。 དེ་ནས་འདི་མཆོད་བརྗོད་མཛད་དགོས་པ་དེ་ག་འདྲས་བྱུང་བ་རེད་ཟེར་ལབ་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ། དེ་ནས་བྱང་ཆུབ་ལམ་གྱི་རིམ་པའི་གདམས་པ་གི་བརྒྱུད་རིམ་དེ་མར་བཤད་ཡོང་དུས། ཨ་ནི་དང་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་དོན། དེ་ནས་མར་བཤད་ཡོང་དུས་བྱམས་འཇམ་དབྱངས་གཉིས། དེ་ནས་མར་བཤད་ཡོང་དུས་ཤིང་རྟ་ཆེན་པོ་གཉིས། ད་ཤིང་རྟ་ཆེན་པོ་གཉིས་ཀྱི་གདམས་པ་དེ་ཟབ་མོའི་གི་ལྟ་བ་དང་རྒྱ་ཆེ་བའི་གི་སྤྱོད་པ་གཉིས་ཀའི་གི་གདམས་པ་ཡོངས་སུ་རྫོགས་པ་དེ་མ་ནོར་མ་འཆུགས་པ། ཨ་ནི་ཚང་མའི་གི་གདམས་པའི་གི་མཛོད་འཛིན་པ། གདམས་པ་ཐམས་ཅད་ཀྱི་ག་རེ་ཟེར་དགོས་རེད། ད་དེ་གི་གདམས་པ་ཐམས་ཅད་ཀྱི་ནང་དོན་དེ་དཔེ་མཁྱེན་པའི་གི་དཔེ་ཕུན་སུམ་ཚོགས་པ་མཁྱེན་བསྡད་མཁན་དེ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། དེས་ཀྱང་ཨ་ནི་བོད་ཁ་བ་གངས་ཅན་གྱི་ལྗོངས་ལ་འདུག་སེ་བྱས་ནས་གདམས་པ་དེ་ཚུར་སྤེལ་བ་ཡིན་ཙང་ཨ་ནི་ཁོང་ལ་མཆོད་པ་བརྗོད་པ་རེད། 那么此处礼敬阿底峡尊者的主要的缘由是，首先是从世尊，然后再到至尊慈氏，以及文殊菩萨，再到二大车轨龙树与无著。所有这一些广大跟甚深的，所有的这一些教法的扼要精髓统摄起来，于藏地弘扬的，就是阿底峡尊者。所以就是此处，因为这样的一个缘由，需要礼敬阿底峡尊者。 དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདི་བོད་ལ་ཡ་དང་པོ་གདན་འདྲེན་ཞུ་དགོས་པའི་གི་རྒྱུ་མཚན་ག་རེ་རེད་ཟེར་ལབ་ན། ཨ་ནི་སྐབས་དེ་དུས་བོད་ལ་ཡ་ནང་ཆོས་དར་ནས་ཡུན་རིང་དུ་མ་སོང་བ་དང་། ཨ་ནི་ནང་ཆོས་ལ་ཡ་བར་ཅིག་ལ་བོད་ཀྱི་ནང་ལོགས་ལ་བྱས་ན་ཡང་ནང་ཆོས་བྱེད་མི་ཆོག་པ་དེ་འདྲ་གི་དཔེ་ནང་འགལ་ཆེན་པོ་བྱུང་བའི་གི་རྒྱུ་མཚན་གྱིས་ལོ་མང་པོའི་རིང་གང་ལ་ནང་ཆོས་བྱེད་ཡ་གོ་སྐབས། དེ་འདྲའི་གི་ཐོག་ནས་ཨ་ནི་ནང་ཆོས་གསར་དུ་ཚུར་དར་ཡོང་དུས་གོང་ལ། ཨ་ནི་ནང་ཆོས་ལ་ལྷད་མང་པོ་ཞུགས་བྱས་རང་རང་སོ་སོའི་གི་གང་འདོད་ཅི་འདོད་གི་དེ་ནས་རྒྱུད་བརྩམས། མདོ་བྲིས། ད་དེ་འདྲའི་དེ་འདྲའི་བྱས་བྱས་ཨ་ནི་ནང་ཆོས་ལ་ཡ་སྐྱོན་ཆ་ཆེན་པོ་བྱུང་ནས། དེ་ནས་དེའི་སྐབས་དེ་ལ་དཔེར་ན། འདུལ་བ་ཉམས་ལེན་བྱེད་མཁན་དེ་ཚོས་ཀྱི་གསང་སྔགས་ལ་ཡ་སྨད་པ་བྱས་འགྲིག་གི་མི་འདུག་ཟེར་ལབ། གསང་སྔགས་ཉམས་ལེན་བྱེད་མཁན་དེ་ཚོས་ཀྱི་འདུལ་བ་ལ་ཡ་ཁྱད་གསོད་བཏང་། དེ་འདྲའི་གི་གནས་ཚུལ་དཀའ་ངལ་མང་པོ་ཅིག་ཡོད་པའི་སྐབས་ལ་ཡ་ཨ་ནི། སྐབས་དེ་དུས་ཀྱི་བོད་ཀྱི་རྒྱལ་པོ་ལྷ་བླ་མ་ཡེ་ཤེས་འོད་དང་ལྷ་བླ་མ་བྱང་ཆུབ་འོད། དེ་ནི་ཁོང་རྣམ་པ་གཉིས་སྤུན་ཀྱག་རེད། འོ་འདུག་སེ་བྱེད་དུས་ཁུ་དབོན་རེད། ད་གཅིག་ཨ་ཞང་གཅིག་ཁོ་རང་གི་ཚ་བོ་རེད། འོ་འདུག་སེ་བྱེད་དུས་ཨ་ནི་ཁོ་རང་གཉིས་ཀྱིས་ཨ་ནི་དཀའ་སྤྱད་འབད་རྩོལ་ཆེན་པོའི་ཐོག་ནས་བོད་ཀྱི་ཆོས་དེ་ལ་དག་ཐེར་ལེགས་པ་ཅིག་དང་། ཨ་ནི་ཆོས་ཁུངས་རྒྱ་གར་ལ་ཐུག་པ་དེ་ཤེས་པར་བྱས་པ་དང་། ཨ་ནི་དེ་ཡང་ཆོས་རྣམ་པར་དག་པ་ཅིག་ཡོང་ཡག་གི་ཆེད་དུ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེའི་ཆེད་དུ་བྱང་ཆུབ་ལམ་གྱི་སྒྲོན་མ་བརྩམས་པ་རེད། 那么迎请到藏地的缘由，主要是因为最初佛法在藏地刚开始弘扬的时候，也是有很多的一些委员，比如说修持律学的这一些人，就开始批判这一个密法，而修持密法的这一些人开始批判这一个律学，甚至有一些人依各自的这种意愿，然后造一些论，造一些序，所以由此就是整个佛法严重被杂染。所以当时藏地的国王，像菩提光，他们就是为了佛法在藏地能够得到一个正统的这样一种弘扬，为了显示这一个教法是清净的，所以由此就迎请阿底峡尊者来到藏地。 དེ་ནས་སྐབས་དེ་དུས་ཀྱི་ལྷ་བླ་མ་ཡེ་ཤེས་འོད་གཙོ་བོ་བྱས་ནས་ཨ་ནི་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་ཡག་གི་ཆེད་དུ་འབད་རྩོལ་བྱས། སྐབས་དེ་དུས་གསེར་མང་པོ་གསོག་བྱས་དེ་འདྲས་བྱས་པའི་སྐབས་ལ་ཡ་ཨ་ནི་རྒྱལ་པོ་གཞན་དག་གི་པའི་ས་གནས་ཀྱི་གཞན་དག་གི་པའི་རྒྱལ་པོ་འདི་འདྲས་དང་ཁོང་ཚོ་ཕན་ཚུན་མ་མཐུན་པ་བྱས་བྱས། ཨ་ནི་ཁོ་རང་གི་སྐུ་སྲོག་ཡང་ཤོར། ཨ་ནི་དེའི་གཞུག་གུ་ལ་ཡ་ལྷ་བླ་མ་བྱང་ཆུབ་འོད་ཁོ་རང་གི་ཚ་བོ་རེད། ཚ་བོ་དེ་གིས་ཨ་ནི་དེ་གི་མུ་མཐུད་ནས་རང་གི་ཨ་ནི་ཨ་ཞང་གི་ཟེར་ན་འདྲ་དེ་གི་རྒྱུན་ལས་ཀའི་གི་རྒྱུན་མཐུད་བྱས། ཨ་ནི་རྒྱ་གར་ནས་ཚུར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་ཡ་ལ་ཡ་ཨ་ནི་དཔེ་མ་སྲིད་ཀྱི་འབད་རྩོལ་ཆེན་པོ་མཛད་བྱས་འོ་འདུག་སེ་བྱས་ཡོང་དུས་དེའི་ལོ་རྒྱུས་འདི་ཚོ་ཨ་ནི་ང་ཚོས་ཀྱི་ཡང་ནས་ཡང་དུ་མར་བལྟས་ཡོང་དུས་གོང་ལ་དེ་ནི་སྐབས་འགའ་ཞིག་ལ་ཧ་ཅང་གི་དཔེ་ཞེད་སྣང་ལངས་དགོས་ཡ། སྐབས་འགའ་ཞིག་ལ་སེམས་ཕམ་བྱས་ངུར་ཤོར་ཡ། ཨ་ནི་དེ་འདྲའི་གི་གནས་ཚུལ་མང་པོ་བྱུང་བ། དེའི་རྗེས་སུ་ཨ་ནི་ཇོ་བོ་རྗེ་གདན་འདྲེན་ཞུས་ཚར་བའི་གི་སྐབས་ལ་ཡ་ཨ་ནི་ཇོ་བོ་རྗེ་གི་ག་རེ་ཟེར་དགོས་རེད། ལམ་སྒྲོན་རྩོམ་དགོས་པ་དེ་འདྲའི་གི་བོད་ལ་ཡ་དཀའ་ངལ་མང་པོ་ཡོད་པ། ཆོས་ལུགས་ལ་ཡ་ཨ་ནི་ལོག་ཆོས་དེ་འདྲའི་གི་དཔེ་མང་པོ་འདྲེས་ཡོང་གི་ཡོད་པ་དེ་འདྲའི་གི་གནས་ཚུལ་ཞུས་རྗེས་ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མ་བརྩམས་ཡོང་དུས་ཨ་ནི་སློབ་མ་བཟང་པོ་བྱང་ཆུབ་འོད་ཀྱི་སྐུར་གྱུར་པའི་བྱང་ཆུབ་ལམ་གྱི་སྒྲོན་མ་རབ་ཏུ་ཨ་ནི་བརྩམ་པར་བྱ་ཟེར་ལབ་བྱས། འོ་འདུག་སེ་བྱེད་དུས་མཆོད་བརྗོད་ལ་ཡང་དེ་འདྲ་བྱས་ནས་མཛད་ནས་བརྩམས་ཡོད་རེད། མཆོད་བརྗོད་ཟེར་གྱི་མི་འདུག་བརྩམ་པ་དམ་བཅའ་དེ་འདྲ་མཛད་ཅེས། བརྩམ་པ་དམ་བཅའ་ཟེར་ར། 那么当时主要是智慧光，那智慧光是准备了许多的金子，为了迎请阿底峡尊者来藏地弘法。那么在这个过程当中，他与其他的一些国王产生了非常大的一些矛盾，然后因为这样的一些矛盾，他甚至失去了自己的性命。然后到最后，他的侄子菩提光，菩提光继承了就是他舅舅的这种使命，然后继续历经很多的这种困苦，然后将阿底峡尊者迎请到藏地。那当我们在看这一些事迹的时候，有时候我们会感到非常的生气，有时候我们会感动得流下眼泪。所以，那当阿底峡尊者来到藏地之后，他发现就是藏人当中有很多的这种邪见、邪知是掺杂到了正法当中，所以为了真正的清净的教法得以在藏地弘扬，然后就造下了《菩提炬论》。那在《菩提炬论》的立誓文当中，他也提到，善弟子菩提光之引起而造此论。 དེའི་སྐབས་ལ་བྱས་ཙང་ཨ་ནི་ཆོས་ལོག་པར་ད་དེ་འདྲ་མང་པོ་ཅིག་དེ་ཨ་ནི་དར་གི་ཡོད་པ་གི་རྒྱུ་མཚན་དུ་བྱས་བྱས། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཁོང་ཕེབས། ཨ་ནི་ཁོང་གི་མདོ་སྔགས་ད་ག་ནང་བཞིན་འདུལ་བའི་གི་ཕྱག་ལེན་དེ་འདྲ་ཚོ་རྣམ་པར་དག་པ་མཛད་བྱས་ལོ་མང་པོའི་རིང་གང་ བོད་ཀྱི་དབུས་གཙང་གི་ས་ཕྱོགས་མང་པོ་ལ་ཡ་བཞུགས་བྱས་སློབ་མ་བསྐྱངས་ཡོང་དུས་གོང་ལ། ཨ་ནི་ཆོས་ལོག་པར་བྱེད་མཁན་དང་ཆོས་ལོག་འདི་ཚོ་རང་བཞིན་གྱིས་པའི་བག་ལ་ཉལ་བྱས། ཨ་ནི་ག་ལེ་ག་ལེ་བྱས་ནས་མུ་མཐུད་ནས་མེད་པ་ཆགས་བྱས། ཨ་ནི་ཆོས་དེ་རྣམ་པར་དག་པའི་ལུགས་སྲོལ་ཆེན་པོ་ཅིག་དར་བར་མ་ཟད། ཨ་ནི་ཁོ་རང་གི་མཛད་པ་འཕྲིན་ལས་སྤེལ་ཡག་གི་ག་རེ་ཟེར་དགོས་རེད། སྤེལ་མཁན་གྱི་སློབ་མ་ཡང་མང་པོ་བྱུང་བ་རེད། 那么阿底峡尊者来到藏地之后，弘扬了显密非常多的一些教法，那也是在卫藏的各地受持一些弟子。那在这样的尊者的清净的教法的弘扬之下，藏地的那一些，我们可以称之为邪教，或者是说邪知邪见，这些都得以自行的开始消减，所以也产生了，他受持的这一些弟子里面，也有一些是有非常高的见地跟行持的一些弟子。 ཨ་ནི་ད་དེ་ཡང་ཁོ་བཀའ་ཟུར་འཕགས་པ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གི་མཛད་རྣམ་མདོར་བསྡུས་ཅིག་དེ་ལ། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ཁོ་རང་འཁྲུངས་པའི་གི་སྐབས་དེ་སྤྱི་ལོ་བྱས་ན་982་ཀྱི་ལོ་དེ་ལ་རྒྱ་གར་གྱི་ཤར་ཕྱོགས་བྷང་ག་ལ་ཟེར་ས་གི་ས་ཆ་དེ་ལ་འཁྲུངས་ཡོད་པ་ཅིག་དང་། དེ་ནས་ཁོ་རང་ཛེ་ཏ་རི་དགྲ་ལས་རྣམ་རྒྱལ། སློབ་དཔོན་བྱང་ཆུབ་བཟང་པོ་དེ་འདྲས་ཀྱི་བླ་མ་མང་པོའི་གི་དྲུང་ནས། དེ་ནས་རིག་པའི་གི་གནས། ཨ་ནི་མདོ་སྔགས་ཀྱི་གཞུང་། དེ་འདྲ་ཐམས་ཅད་ལ་ཡང་ཧ་ཅང་གི་དཔེར་ན་སྦྱངས་པ་མཛད། དེ་ནས་དེའི་རྗེས་སུ་ཐེག་པ་ཆེན་པོའི་གི་ཆོས་བྱེད་པ་ལ་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པ་དེ་ཧ་ཅང་གི་གལ་ཆེ་བ་གཟིགས་བྱས། ད་ལྟ་ང་ཚོ་ཨིན་ཌོ་ནེ་ཤི་ཡ་གི་ས་ཆ་ལ་ཡོད་བསྡད་ཡ་གི་བླ་མ་གསེར་གླིང་པའི་གདུང་ད་ལྟ་མཆོད་རྟེན་ཡོད་རེད། འོ་དེ་ཡོད་པ་ནང་བཞིན་བྱས་ནས། ཨ་ནི་སྐབས་དེ་དུས་རྒྱ་མཚོའི་གི་ནང་ལོགས་ནས་ཕར་ཟླ་བའི་ཟླ་བ་བྱས་ནས་ཕྱིན་བྱས། ཨ་ནི་ཨིན་ཌོ་ནེ་ཤི་ཡ་གི་ས་ཆ་ནས་བླ་མ་གསེར་གླིང་པའི་མདུན་ལ་ཡར་ལོ་12་ཀྱི་བར་དུ་བཞུགས་བྱས། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་གདམས་པ་གསན། ཨ་ནི་ཚུར་རྒྱ་གར་ལ་ཕེབས་བྱས། ཨ་ནི་དཔེ་རྒྱ་གར་ནས་ཐེག་པ་ཆེན་པོའི་ལྟ་སྤྱོད། ཨ་ནི་མདོ་སྔགས་ཐམས་ཅད་ཀྱི་དཔེ་བསྟན་པའི་བདག་པོ་ལྟ་བུ་གྱུར་བྱས། རྒྱ་གར་ནས་ཡིན་ན་ཡང་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ན་ཧ་ཅང་གི་ཨ་ནི་རྩ་ཆེན་པོ་བརྩི་ཡ་གི་བླ་མ་ཅིག་ཡིན་པ་རེད། 那么以阿底峡来讲的话，他诞生的时间应该为公元982年，于印度的邦加拉。那在印度的这个邦加拉地区诞生之后，后面阿底峡尊者也是依止过诸多的一些师长去学习经咒所有的这一些教法，比如说像香丘宗波等等这一些善知识。然后最后，当他在修习这些显密的所有的这些教典的过程当中，阿底峡尊者认知到，在修持这个大乘的这些教法的时候，菩提心是非常非常的重要。由此他升起一个决定，就是必须要去学习这一个教法。所以他来到就是我们当今的印度尼西亚的一个地方，依止金洲大师去学习这个菩提心的教法，是花了12年的时间去学习这个菩提心的教法。那当他学完之后，回到印度之后，他成为了那个时候，应该算是整个就是佛教当中所有持有所有教授的这样一个顶严者，就像是教主一样。 དེའི་སྐབས་ལ་ཨ་ནི་དེ་ནི་བོད་ལ་ཡ་ཁོང་མར་ཕེབས་ཐུབ་མ་ཐུབ་ཀྱི་ད་ལྟ་ད་གིན་གོང་ལ་སོང་བ་ནང་བཞིན་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཁོང་རྣམ་པ་གཉིས་ཀྱིས་དཀའ་ལས་མང་པོ་བརྒྱབ་བྱས། ཨ་ནི་མཐའ་དོན་དེ་ལ་ཡ་ཨ་ནི་སྤྱི་ལོ་1842་ཀྱི་ལོ་ལ་ཡ་ཨ་ནི་བལ་པོ་ལ་ཕེབས། ཨ་ནི་དེ་ནས་མར་བྱས་ནས་རིམ་པ་བཞིན་དུ་སྟོད་མངའ་རིས་ལ་ཕེབས། ཨ་ནི་མངའ་རིས་ལ་ཕེབས་ཚར་དུས་གོང་ལ་མངའ་རིས་ལ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དང་མཇལ་བྱས། ཨ་ནི་སློབ་མའི་གི་གཙོ་བོ་གཅིག་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས། དེ་ནས་མར་བྱས་དུས་མངའ་རིས་ལ་ལོ་གསུམ། སྙེ་ཐང་ལ་ལོ་དགུ། དབུས་གཙང་གཞན་དུ་ཡི་ལོ་5་གི་བར་དུ་བཞུགས་བྱས། ཨ་ནི་མདོ་སྔགས་གཞུང་འདྲ་མི་འདྲ་དེ་འདྲའི་གི་པའི་ཨ་ནི་འཆད་ཉན་བཙུགས། ད་ག་ནང་བཞིན་སྔོན་མ་ཡོད་པ་དེ་ཚོ་ཡ་ཡར་རྒྱས་བཏང་། དེ་ནས་དེའི་སྒང་ལ་ཡ་ལོག་པར་རྟོག་མེད་ཀྱི་དྲི་མས་ཀྱིས་སྦགས་བསྡད་ཡ་དང་དངོས་གནས་ཀྱི་ཅིག་ཆོས་ལོག་འདྲེས་བསྡད་པ་དེ་ཚོའི་གི་གྲས་དེ་ཨ་ནི་ཕར་ལེགས་པར་བསལ་ཏེ་བསྟན་པ་རིན་པོ་ཆེ་དྲི་མ་དང་བྲལ་བ་མཛད་པ་རེད། 如同我们前面所讲授的，透由这个菩提光跟智慧光不断的这种努力，最终于公元1042年，阿底峡尊者从印度来到尼泊尔，然后后到藏区的阿里地区，然后在阿里地区遇见阿底峡尊者最为主要的弟子仲敦巴，然后在阿里住了3年，然后于聂塘是住了9年，卫藏的其他地区是住了5年，总共在藏区中总共是住了17年。在这17年当中，阿底峡尊者是不断地在讲授正统的、清净的佛陀的这一个教法，最终得以让藏传的这个佛教就是离于那些邪见跟邪制，或者是说那些邪见、那些邪教得以自行的消减，失去他们的影响力。 སྤྱིར་བཏང་ང་ཚོས་ཆོས་ལོག་ཟེར་ཡ་དེ་ལབ་ཡོང་དུས་མི་མང་པོ་ཅིག་གིས་གོ་བ་ལོན་གྱི་ཡོད་མ་རེད། ཆོས་ལོག་ཟེར་དུས་གོང་ལ་མི་མང་པོ་ཅིག་གིས་བསམ་བྱས། སངས་རྒྱས་བཅོམ་ལྡན་འདས་ཀྱིས་འདུས་བྱས་མི་རྟག་པ་རེད་ཟེར་ལབ་དུས། ཨ་ནི་མི་ཆོས་ལོག་སྤེལ་མཁན་དེ་གིས་འདུས་བྱས་རྟག་པ་རེད་ཟེར་ལབ་ཀྱི་རེད་བསམ་བསྡད་ཀྱི་ཡོད་རེད། དེ་འདྲས་ལབ་ན་ཨ་ནི་ཆོས་ལོག་པ་བཤད་པ་རེད་བསམ་གྱི་ཡོད་རེད་དེ། ང་ཚོ་ནམ་རྒྱུན་སྤྱིར་བཏང་གི་བཤད་ན་ཆོས་ལོག་སྤེལ་བ་ཟེར་དུས་དེ་འདྲས་ཟེར་གྱི་ཡོད་མ་རེད། ཆོས་ལོག་སྤེལ་བ་ཟེར་དུས་གོང་ལ་ཆོས་ག་འདྲས་ཅིག་བྱས་པ་ཡིན་ན་ཕྱིའི་རྣམ་པ་ལ་བལྟས་ན་ནང་ཆོས་འདྲ་པོ་འདྲ་རྐྱང་། སངས་རྒྱས་ལ་དད་པ་བྱེད་ཀྱི་ཡོད་པ་འདྲ་པོ་འདྲ་རྐྱང་ལྟ་བུ་ཅིག་གི་ནང་ལ་ཡ་ཨ་ནི་ལྟ་བ་གི་ནང་ལོགས་ལ་ཡ་ཨ་ནི་ཅིག་ཕྱིན་ཅི་ལོག་པ་ཅིག་པའི་སྤྲད་བྱས། དེ་ཡང་མངོན་པ་མི་གསལ་བ་ལྟ་བུ་གི་ཐོག་ནས་སྤྲད་སྤྲད་བཏང་། སྤྱོད་པའི་གི་ནང་ལོགས་ལ་ཕྱིན་ཅི་ལོག་པ་ཅིག་སྤྲད་བྱས་མངོན་པ་མི་གསལ་བ་ལྟ་བུའི་སྤྲད་སྤྲད་བཏང་བྱས་ཆོས་ལོག་དར་ཡོང་གི་རེད་མ་གཏོགས། ཆོས་ལོག་ཟེར་དུས་གོང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ལོག་ཟེར་བྱས་བྱས་སངས་རྒྱས་བཅོམ་ལྡན་འདས་ལ་དད་པ་མེད་དང་ཟེར་མཁན་གྱི་མི་གཅིག་གིས་ཨ་ནི་ཆོས་ལོག་སྤེལ་ལབ་གི་མ་རེད། 当我们提到邪教，尤其是此处所提到的这一个邪教，一般人第一个反应是会想，世尊说诸行无常，那么这个邪教者，他应该要说诸行为常，并不是这样的。此处所提到的邪教是，它在形式跟表象上面是跟佛法是非常非常的像的，甚至是说它的一些见地跟一些行为上面也是非常的相似，但是在这一些相似当中，在它的这一些内涵当中，又含摄着一些相似的一些不是佛法的这一些东西。那这就是我们此处所提到的这一种邪教。 དེ་ནས་ད་ལྟ་ང་ཚོས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཀྱིས་དེ་འདྲའི་བྱས་བྱས་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་ཆོས་རྣམ་པར་དག་པ་མཛད་པའི་གི་ལུགས་སྲོལ་དེ། དེ་ནས་ཁོང་གི་སློབ་མའི་གཙོ་བོ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས། དེ་ནས་ཁུ་སྟོན་བརྩོན་འགྲུས་གཡུ་སྒྲོན། དེ་ནས་རྔོག་ལོ་ལེགས་པའི་ཤེས་རབ། ཁུ་རྔོག་འབྲོམ་གསུམ་ཟེར་ཡག་གི་ཁོང་རྣམ་པ་སློབ་མའི་གི་གཙོ་བོ་བྱུང་། དེའི་ནང་ནས་ཨ་ནི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་དེའི་གི་དཔེར་ན་ད་ལྟ་རྭ་སྒྲེང་གི་དགོན་པ་བཏབ་པ་ནས་བཟུང་སྟེ་ཨ་ནི་བཀའ་གདམས་པ་ཟེར་ནས་ཨ་ནི་བཀའ་གདམས་པ་ཟེར་ཡག་གི་གྲུབ་མཐའ་གསར་པ་དེ་དབུ་བརྙེས་པ་རེད། 那么阿底峡尊者在弘扬这一些清净的教法过程当中，主要最为重要的心子是有三位： ཁུ་སྟོན་བརྩོན་འགྲུས་གཡུང་དྲུང་། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ། འབྲོམ་སྟོན་པ། 这三位是最为主要的心子。那当中， 仲敦巴是建立了热振寺，由此就产生了我们所谓的噶当派。 དེ་ནས་བཀའ་གདམས་པའི་ བསྟན་པ་དབུ་བརྙེས་པའི་གི་རྗེས་སུ་ཨ་ནི་བཀའ་གདམས་པ་དེ་ཡུན་རིང་པོ་སོང་དུས་གོང་ལ་ཨ་ནི་བཀའ་གདམས་པ་རང་གི་ལུགས་སྲོལ་དེ་ཕར་ཅུང་ཟད་ཅིག་ཉམས་པའི་བཟོ་འདྲ་ཅིག་བྱས་བྱས། ཨ་ནི་བཀའ་གདམས་པའི་གི་ནང་ལོགས་ལ་ཡ་བཀའ་གདམས་གཞུང་པ་བ་དང་ཨ་ནི་བཀའ་གདམས་ག་ཟེར་བ་རེད། གཞུང་པ་བ་དང་བཀའ་གདམས་ཉམས་ལེན་གྱི་ཕྱོགས་ལ་ཡ་འོ་དེ་འདྲའི་གི་བརྩོན་པ་ཅིག་གི་བཀའ་གདམས་ཉམས་ལེན་པ་དེ་འདྲའི་གི་ཕྱོགས་གཉིས་བྱུང་ནས། དེའི་ནང་ནས་བཀའ་གདམས་གཞུང་པ་བའི་ཕྱོགས་དེ་ཨ་ནི་ད་ལྟ་རྗེ་བླ་མ་ཡབ་སྲས་ཀྱི་ཨ་ནི་འདུག་སེ་བྱས་ནས་གཞུང་གི་འཆད་ཉན་གཙོ་བོ་བྱས་བྱས། ཨ་ནི་གཞུང་པ་བ་དང་། བཀའ་གདམས་ཉམས་ལེན་པ། འདུག་སེ་བྱས་ཡོང་དུས་གོང་ལ་ཨ་ནི་དེ་གི་རྗེ་ཡབ་སྲས་ཀྱི་ཕྱོགས་འདི་བཀའ་གདམས་གསར་མ། དེའི་ནང་ནས་གཞུང་པ་བའི་གི་རྗེས་འབྲང་དང་ཨ་ནི་བཀའ་གདམས་ཉམས་ལེན་པ་དེ་གི་ཕྱོགས་ཀྱི་རྗེས་འབྲང་དེ་ཨ་ནི་བཀའ་བརྒྱུད་པ་འདུག་སེ་བྱས་ནས་རིམ་པ་བཞིན་དུ་ཕར་ཨ་ནི་གྲུབ་མཐའ་ཁག་གཉིས་ཀྱི་ནང་ལོགས་ལ་ཕར་སིམ་སོང་བ་འདྲ་པོ་དང་ཨ་ནི་ད་ག་ཁོ་མེད་སོང་བ་ལྟ་བུ་ཅིག་རེད། གཞུང་པ་དེ་ང་ཚོ་དགེ་ལུགས་རེད་བ། ད་ད་ལྟ་བཀའ་གདམས་གསར་མ་ཟེར་གི་རེད་པ། 老师，那么噶当派开创之后，历经多年，然后当中产生出了两个分支，一个是噶当教授派，一个是噶当经验派。然后从噶当教授派是产生出了我们现在所谓的新噶当，也就是格鲁派。然后从这一个经验派产生出我们现在所说的噶举派，也可以说这两个分支是融摄进了就是藏传的其他的两个分支当中。 བཀའ་གདམས་མན་ངག་པ་ཟེར་ཡ་ཡོད་ས་རེད། བཀའ་གདམས་མན་ངག་པ་རེད། ད་གཅིག་པ་རེད། 也可以说是那个噶当教授，就刚刚说这个。 དེ་ནས་དེའི་ནང་ནས་འབྲོམ་སྟོན་པ་དང་ཁུ་རྔོག་འབྲོམ་གསུམ་གྱི་ལོ་རྒྱུས་མདོར་བསྡུས་ཅིག་ཞུ་ཡ་ལ། དེ་ནས་ཁུ་རྔོག་འབྲོམ་གསུམ་དེ་དང་པོ་དཔེར་ན་ཁུ་སྟོན་བརྩོན་འགྲུས་གཡུ་སྒྲོན་དང་རྔོག་ལེགས་པའི་ཤེས་རབ་གཉིས་ཡར་གཙང་གི་ཕྱོགས་ཀྱི་ཡར་འབྲོག་གཡུ་མཚོའི་ཁ་གི་ཕྱོགས་ནས་རེད། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དེ་ད་ལྟ་ང་ཚོའི་ཡ་གི་ག་རེ་ཟ། ག་རེ་ཟ། སྟོད་ལུང་རེད་པ། སྟོད་ལུང་གི་རེད། དེ་འདྲ་བྱས་ཡོང་དུས་ཁོང་རྣམ་པ་གསུམ་ཕ་ཡུལ་རང་ནས་སློབ་སྦྱོང་བྱས་པ་ཅིག་མ་རེད། ཁོང་རྣམ་པ་གསུམ་ཀ་སློབ་སྦྱོང་བྱེད་ཡ་དེ་མར་ཁམས་ལ་ཕེབས་བྱས་ཁམས་ཀྱི་ཕྱོགས་ནས་ཀྱང་ད་ལྟ་ང་ཚོའི་གི་འདན་ཁོག་གི་ཕ་ཡུལ་འདན་ཁོག་གི་ཕྱོགས་ད་ག་རང་ལ་ཕེབས་བྱས་ཨ་ནི་ལོ་མང་པོའི་རིང་གང་ལ་དཔེར་ན་འབྲོམ་སྟོན་པ་ལྟ་བུ་བྱས་ན་ལོ་20་གི་རིང་གང་ལ་བཞུགས་ནས་ཨ་ནི་བླ་མ་སེ་བཙུན་གྱི་མདུན་ནས་ཨ་ནི་སློབ་སྦྱོང་བྱས་པ་དེ་ཨ་ནི་ཁོ་རང་གི་ལོ་རྒྱུས་ཀྱི་ནང་ལ་ད་ལྟ་དེ་འདྲ་ཡོད་རེད། དངོས་ལུགས་མ་རེད། དེ་ད་འབྲོམ་སྟོན་པ། འབྲོམ་སྟོན་པ་དེ་རེད། ཁོང་རྣམ་པ་གཉིས་དེ་ནི། གཞན་པ་གཉིས་དེ་གཙང་གི་ཕྱོགས་རེད། གཙང་གི་ཕྱོགས་རེད། 那简述一下，阿底峡尊者三位心子的这个简传啊，就简单的说一下。那其中这个 ཁུ་སྟོན་བརྩོན་འགྲུས་གཡུང་དྲུང་的话，他跟这个 རྔོག་ལོ་ཆེན་ལོ་ཟླ་བ་ཤེས་རབ 是位于卫藏的羊卓雍措的地区。那 中东巴的话是位于这个堆龙，堆龙是应该叫什么？ 多隆县，啊，对，对，有一个县叫多隆县，我不太清楚。对，有一个县是现在的那一个县，是在那个地区。那这三位他们都不是在各自所处的地方去学习，而是都是来到了康区，是来到康区的洛须的这一个地区。在这一地，尤其是像中东巴的话，是在康区是学习了很多年，依止这个师长 塞聪 是学习了非常多的这一个时间。 འདུག་སེ་བྱས། ཨ་ནི་འདིའི་ཐོག་ལ་འབྲོམ་སྟོན་པའི་ལོ་རྒྱུས་ཀྱི་ནང་ལ་ལོ་རྒྱུས་གལ་ཆེན་པོ་གཅིག་ལ་ཨ་ནི་འབྲོམ་སྟོན་པས་བླ་མ་སེ་བཙུན་གྱི་མདུན་ནས་སློབ་སྦྱོང་ལོ་20་གི་རིང་ལ་བྱེད་དུས་སྐབས་ལ་ཡ་ཨ་ནི་བླ་མས་ཞལ་ཆུ་ཞེ་པོ་བྱས་བྱས། སྐབས་འགའ་ཞིག་བླ་མ་བླ་བྲང་ཆེན་པོ་ཡིན་དུས་གོང་ལ་ཨ་ནི་བླ་བྲང་གི་བླ་མ་དེ་པའི་བསམ་སྦྱོར་གཉིས་ཀྱི་ཚུལ་བཞིན་དུ་བསྟེན་བྱས་བླ་བྲང་གི་ནད་འཐག་ཡ་དང་རྟ་ལུག་དེ་ཚོ་འཚོ་ཡ་དང་དེ་འདྲ་བྱས་བྱས་དཀའ་ལས་མང་པོ་ཅིག་བརྒྱབ་བྱས་ཨ་ནི་བླ་མ་བསྟེན་ཚུལ་དེ་ཧ་ཅང་གི་ཡག་པོ་ཡོད་པའི་ལོ་རྒྱུས་ཨ་ནི་ཕྱིས་སུ་ཁོང་གི་མཛད་རྣམ་གྱི་ནང་ལ་ཡོད་རེད། 那么我们在中东巴的一些传记当中，我们可以知道，当他在这个地区依止他的师长20年的这一个过程当中，他的这种意乐跟加行的这一个依止上面都是非常非常的圆满。在那些传记当中，我们可以看到，就是他为，因为他这个师长可能是一个比较大的一个家族，然后在这个家族里面，他常常是会为他们去，比如说，放牛啊，然后帮他们就是那个倒那个青稞啊，等等诸如此类的。 དེ་དང་འདྲ་བར་སྤྱིར་བཏང་ང་ཚོ་བོད་ཀྱི་ནང་ལོགས་ལ་ཡ་ཧ་ཅང་གི་ཨ་ནི་མཁས་པ་ཆེན་པོ་ཁག་ཅིག་བླ་མའི་བསྟེན་ཚུལ་ལ་ཡ་ཞེ་པོ་གནད་འགག་ཆེན་པོ་བརྩིས་བྱས། དཔེར་ན་ཨ་ནི་རྗེ་བཙུན་མི་ལ་རས་པས་ཨ་ནི་མར་པ་ལོ་ཙཱ་བླ་མ་བསྟེན་དུས་གོང་ལ་ཡ་མར་པ་ལོ་ཙཱའི་གི་དེ་ནི་པའི་ཁྱིམ་ཚང་དེ་གི་པའི་གཡོག་པོ་ལ་འཇུག་བྱས་བསྟེན་ཡ་དང་། ད་ག་ནང་བཞིན་མར་པ་ལོ་ཙཱ་གི་ཨ་ནི་བཀའ་བཞིན་དུ་སྒྲུབ་བྱས། ཨ་ནི་མི་ལའི་སྲས་མཁར་དགུ་ཐོག་ཚར་མང་པོ་ལ་བཞེངས་དུ་བཅུག་ཡ་ལ་སོགས་པ་དེ་ཚོ་ཡང་ཨ་ནི་མཛད་བྱས། ཨ་ནི་བླ་མ་དང་སློབ་མ་གཉིས་ཀ་ཧ་ཅང་གི་ཚད་མཐོན་པོའི་གི་བླ་མ་དང་སློབ་མ་གཉིས་པོ་དེ་གི་ཨ་ནི་ཅིག་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་གི་འོ་འདུག་སེ་བྱས་ནས་མཛད་པའི་གི་ལོ་རྒྱུས་ཡང་གཞན་ལ་ཡང་ཡོད་པ་རེད། 那么像其他的一些传记里面，我们也可以看到，就是同样是在藏地藏传里面，也是有这样非常多的像这样去依止自己师长的，比如说弥勒日巴扎。那弥勒日巴扎尊者在依止马尔巴大师的时候，同样的，马尔巴他那个整个是一个大的家族，是非常大的一个家族，所以他基本上是那个家族的仆人，像是一个佣人，是帮忙于整个这一个家族的所有的这一些事情。然后后面马尔巴大师就是无缘由的让他不断的去建造一些房屋，拆了又建，等等诸如此类的。在这一些依止上面，我们可以看到这一些真正的这一些师长跟弟子之间的这种依止。